ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། དེ་རིང་ངས་དྲ་ལམ་འདིའི་བརྒྱུད་ནས་ཁྱེད་རྣམ་པ་ལ་ག་རེ་ཞུ་ཡ་ཡིན་ཟེར་ན། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་ཆོས་འབྱུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཕྱི་དུས་འདིར་བརྟུལ་ཞུགས་ཀྱི་སྤྱོད་པ་མཐར་ཕྱིན་པའི་གྲུབ་ཐོབ་འདི་ལས་ལྷག་པ་སུའང་མ་བྱོན་པར་གྲགས་སོ། དེ་འདྲས་ཀྱི་བསྟོད་པ་གནང་ཡོད་རེད། དེ་མ་ཟད་རིག་འཛིན་བདུད་འདུལ་རྡོ་རྗེ་གིས་སྤྲུལ་སྐུའི་སྙིང་ཐིག་ལ་ག་རེ་གསུངས་ཡོད་རེད་ཟེར་ན། པཎ་ཆེན་བི་མ་དངོས་ལས་གཞན་མ་ཡིན། སྐྱེས་བུ་འདི་འདྲ་ས་སྟེང་བྱུང་བ་དཀོན། དེ་འདྲ་གསུངས་གནང་ཡོད་རེད། ད་འདི་མ་ཟད་དགོངས་འདུས་ལུང་བསྟན་བཀའ་རྒྱ་མ་དང་རཏྣ་གླིང་པའི་གི་གཏེར་བྱང་དང་ལམ་ཡིག་དེ་འདྲ་མང་པོ་ནང་ལ་ཡང་ག་རེ་བསྟོད་བསྔགས་གནང་ཡོད་པ་རེད། ད་འདི་བསྟོད་བསྔགས་གནང་ས་དེ་གང་ཟག་དེ་སུ་རེད་ཞུས་པ་ཡིན་ན། པཎ་ཆེན་བི་མ་མི་ཏྲ་དང་རྒྱལ་བ་ཀློང་ཆེན་རབ་འབྱམས་གཉིས་ཟུང་དུ་འབྲེལ་བའི་རྣམ་སྤྲུལ་རྒྱལ་བ་ལྷ་བཙུན་ཆེན་པོ་ཆགས་བསྡད་ཡོད་རེད། ཁོང་གི་མཛད་པ་འཕྲིན་ལས་རྣམ་ཐར། ཕྱི་ནང་གསང་གསུམ་གྱི་ཧ་ཅང་གི་ཟབ་པོ་དང་རྒྱས་པོ་ཡོད་པ་རེད། ཡིན་ན་ཡང་ངེད་ཀྱིས་ཁྱེད་རྣམ་པ་ལ་མདོར་བསྡུས་ཙམ་ཞིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་ཁོང་སྤྱི་ལོ་1597ལ་ད་བོད་ལྷོ་ཕྱོགས་ཀྱི་ལྷོ་ཕྱོགས་ལ་ད་སྦྱར་ཡུལ་ཞེས་པའི་ས་ཆ་ལ་ཡབ་ཡེ་ཤེས་མགོན་པོ་དང་ཡུམ་ཡིད་འོང་བུ་དགའ་གཉིས་ཀྱི་སྲས་སུ་འཁྲུངས་པ་རེད། ཆུང་དུས་ནས་ཁོང་གི་ཤངས་དང་ལྗགས་ལ་ཨ་རང་བྱོན་དུ་ཡོད་པ་རེད། ད་འདི་ཨ་རང་བྱོན་ཡོད་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཁོང་པཎ་ཆེན་བི་མ་མི་ཏྲ་གི་རྣམ་སྤྲུལ་ཡིན་པ་དེ་ཕྱིའི་རྟགས་འདི་ལ། པཎ་ཆེན་བི་མ་མི་ཏྲ་གི་རྣམ་སྤྲུལ་ཡིན་པའི་ཕྱིའི་རྟགས་འདི་ལ་ཨ་རང་བྱོན་ཡོད་པ་དེ་མཚོན་གྱི་ཡོད་པ་རེད། དེ་ཡང་དཔེར་ན་ག་རེ་ཟེར་ན། སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་པཎ་ཆེན་བི་མ་མི་ཏྲ་གི་སྤྲུལ་པ་ཆགས་ཏེ་ཡོང་དུས་ཁོང་གི་ཡང་ཤངས་ཀྱི་རྩེར་ལ་ཨ་རང་བྱོན་ཡོད་པ་རེད། དེ་ནས་ཁོང་དགུང་ལོ་11གི་བར་དུ་ད་གཡག་དང་ལུག་དང་ར་འཚོ་ནས་ཕྱུགས་རྫི་བྱས་ནས་བཞུགས་པ་རེད། ད་ཆོས་བྱེད་ཡས་ཀྱི་གོ་སྐབས་མ་རག་པ་རེད། དེ་ནས་དགུང་ལོ་11གི་རྗེས་སུ་ཁོང་གསུང་སྙན་རི་ཁྲོད་དུ་སྤྲུལ་སྐུ་ཨུ་རྒྱན་དཔལ་འབྱོར་ལས་རབ་ཏུ་བྱུང་ནས་མཚན་ལ་ཡང་ཀུན་བཟང་རྣམ་རྒྱལ་བཏགས་པ་རེད། དགུང་ལོ་17གྱི་བར་དུ་གསུང་སྙན་རི་ཁྲོད་དུ་ད་ཡི་གེ་འབྲི་ཀློག་དང་འཆད་རྩོད་རྩོམ་གསུམ་དང་ཆོས་སྤྱོད་ལ་སོགས་པ་ལ་ཤིན་ཏུ་ལེགས་པར་སྦྱངས་པ་རེད། དེ་ནས་དགུང་ལོ་5ཡི་རིང་ལ་སྨིན་གྲོལ་བསྐྱེད་རྫོགས་གླིང་དུ་སྔགས་ཀྱི་རྒྱུད་སྡེ་ལ་ཐོས་བསམ་ལེགས་པར་གནང་བ་རེད། ཁོང་དགུང་ལོ་21ལ་ཕེབས་ཡོང་དུས་སྐབས་སུ། དེ་ནས་ཁོང་ག་རེ་ཟེར་ན་གྲྭ་ཚང་དང་དགོན་སྡེ་ཁག་ལ་དེ་འདྲ་གི་ཡུན་རིང་པོ་བཞུགས་ཡ་དེ་ཡང་ཕྱོགས་རིས་ཆགས་སྡང་དང་ཞེན་ཁོག་དང་། དེ་མ་ཟད་ག་རེ་ཟེར་ན་མི་ཤི་གསོན་གཉིས་ཀྱི་སྐོར་ལ་ལོངས་སུ་སྤྱད་ཀྱི་ཡོད་པ་དེ་འདྲ་གི་དངོས་གནས་ཁོང་གི་ད་ག་རེ་ཟེར་ན་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་ཡང་འདྲེས་བསྡད་ཀྱི་ཡོད་པ་ཁོང་གིས་གཟིགས་ནས་གནས་ངེས་མེད་དུ་ཕྱིན་པ་རེད། དེ་ཡང་དགུང་ལོ་21ནས་བཟུང་སྨིན་གྲོལ་བསྐྱེད་རྫོགས་གླིང་དུ་ཟླ་བ་8བཞུགས་པ་རེད། གཙང་པོ་སྒོ་གུར་ལ་ཟླ་བ་2། དྭགས་པོ་རྩེ་ལེ་ལ་ཟླ་བ་6། སོག་སྔོན་དུ་ཟླ་བ་3། ཚལ་པོ་དགོན་པ་ལ་ཟླ་བ་6། ཡང་དགོན་དུ་ཟླ་བ་7། མཐུག་པོ་ལ་ལོ་1། སྟག་ཚང་དགའ་བའི་ཚལ་དུ་ལོ་3། ནེ་ཐ་རུ་ལོ་2། སྒོ་ཚང་རྡོ་རྗེ་བྲག་ཏུ་ཟླ་བ་1། གསུང་སྙན་དུ་ལོ་3། ལྷ་ཁྲོད་དུ་ཟླ་བ་4། གསལ་བྱེད་གངས་ཀྱི་ར་བར་ལ་ཟླ་བ་ཕྱེད་ཀ། པདྨ་གླིང་དུ་ཟླ་བ་3། ཤེལ་བྲག་ཏུ་ལོ་1། དེ་འདྲའི་བྱས་ནས་གནས་ངེས་མེད་ཀྱི་བྱས་ནས་ཁོང་གི་གྲུབ་ཐོབ་ཀྱི་སྤྱོད་པ་གི་རྣམ་པ་སྣ་ཚོགས་ཀྱི་སྒོ་ནས་སེམས་ཅན་གྱི་འགྲོ་དོན་དཔག་ཏུ་མེད་པ་བྱས་ནས་ཕེབས་པ་ཅིག་ཆགས་བསྡད་ཡོད་རེད། ཁོང་གི་རྣམ་ཐར་ནང་ལ་དམིགས་བསལ་གྱི་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཁོང་མི་ཚེ་གང་རིང་ལ་ད་སྐུ་ཚེ་གང་རིང་ལ་ག་རེ་ཟེར་ན། དེ་ནས་ཧེ་རུ་ཀ་ཡི་རྒྱན་དྲུག་བསྣམས་ནས་བཞུགས་པ་རེད། ད་དེ་འདྲས་ཀྱི་བཞུགས་པ་ལ་བརྟེན་ནས་ཉི་མ་གཅིག་ག་རེ་ཟེར་ན་གྲྭ་པ་གཅིག་གིས་ཁོང་ལ། ཁྱོད་དེ་འདྲས་ག་རེ་ཟེར་ན་རྐང་གླིང་འཁྱེར་བསྡད་ཡ་དང་ཌ་མ་རུ་འཁྱེར་བསྡད་ཡ་དང་ཁ་ཊྭཾ་བསྣམས་བསྡད་ཡ་དང་དེ་མ་ཟད་ག་རེ་ཟེར་ན་སྟག་པགས་ཀྱི་ཤམ་ཐབས་འདྲ་བོ་གོན་བསྡད་ཡ་དེ་འདྲས་ཀྱི་ག་རེ་རེད། སངས་རྒྱས་ཀྱི་བསྟན་པའི་འདུལ་བའི་ལུགས་དང་མ་མཐུན་པ་དེ་འདྲས། ཁྱོད་ཀྱིས་དེ་འདྲས་གོན་ཡ་དེ་ག་རེ་ཟེར་ན་དགོས་པ་ག་རེ་ཡོད། རྒྱུ་མཚན་ག་རེ་ཡོད། རྒྱུད་དང་ལུང་ག་བ་ལ་གསུངས་འདུག་དེ་འདྲས་འདི་ལབ་ཡོང་དུས་སྐབས་སུ་དེ་ནས་ཁོང་གིས་ག་རེ་གསུངས་རེད་ཟེར་ན། དེ་ནས་སངས་རྒྱས་ཀྱི་བསྟན་པ་གི་གཞི་མ་དེ་འདུལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ངེད་ཀྱིས་མཁན་པོ་སློབ་དཔོན་མདུན་ནས་རབ་ཏུ་བྱུང་ནས་བསྙེན་པར་རྫོགས་ཚར་ཡིན། དེ་མ་ཟད་ཨ་ནི་སངས་རྒྱས་ཀྱི་བསྟན་པ་གི་སྲོག་སྙིང་དེ་གསང་སྔགས་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་གསང་སྔགས་གསར་རྙིང་ཚང་མ་གི་དབང་ལུང་མན་ངག་ཚང་མ་ང་ལ་ཐོབ་ཚར་སོང་། དེ་འདྲས་གསུངས་ཡོད་རེད། དེ་མ་ཟད་ག་རེ་ཟེར་ན། དེ་ནས་ཁོང་གིས་འདི་གྲྭ་པ་འདི་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་ག་རེ་ཟེར་ན་ཌ་མ་རུ་དང་ཁ་ཊྭཾ་དང་རྐང་གླིང་དང་སྟག་པགས་ཀྱི་ཤམ་ཐབས་དང་ཧེ་རུ་ཀ་གི་ཆས་དྲུག་དེ། དེ་འདྲས་ཀྱི་བསྣམས་དགོས་བསྣམས་པའི་དགོས་པ། མ་བསྣམས་ན་ཉེས་དམིགས་ག་རེ་ཡོད་མེད་ཚང་མ་གསལ་པོ་གསུངས་པ་རེད། ད་འདི་དེ་ལ་ཞུ་མི་དགོས་པ་བྱས་ནས་ཁྱེད་རྣམ་པ་གིས་ཁོང་གི་རྣམ་ཐར་དང་དེ་མ་ཟད་དེ་ནས་ང་ཚོ་གི་གཞུང་ཆེན་ཁག་ནང་ལོགས་ལ་ཡང་དེ་གི་དགོས་པ་དང་ཉེས་དམིགས་འདི་མཇལ་ཡས་ཡོད་པ་རེད། དེ་ནས་ཁོང་དགུང་ལོ་40ནང་ལ་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཐེངས་དྲུག་ལྷག་ལོ་རྒྱུས་ཁ་ཤས་ལ་ཐེངས་དྲུག་ལྷག་ཡོད་རེད། གང་ལྟར་ཡང་ཁོང་གིས་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ཁོང་གིས་ཞིག་གསོ་ཅིག་གནང་ཡོད་པ་རེད། དེ་མ་ཟད་ཁོང་གིས་རྙིང་མའི་རྒྱུད་འབུམ་ཐེངས་གསུམ་ལྷག་གསར་བཞེངས་གནང་ཡོད་པ་རེད། དེ་ནས་ཕྱི་ལོ་1646ལོ་ལ་ད་གུ་རུ་རིན་པོ་ཆེ་གིས་ལུང་བསྟན་གནང་བ་དེ་དུས་ལ་བབ་པ་དང་། དེ་ནས་རིག་འཛིན་འཇའ་ཚོན་སྙིང་པོ་དང་རིག་འཛིན་བདུད་འདུལ་རྡོ་རྗེ་ཁོང་རྣམ་པ་གིས་བཀའ་གཞི་བཟུང་བྱས་ནས་ཁོང་ག་རེ་ཟེར་ན་དགུང་ལོ་50ཡི་སྐབས་སུ་འབྲས་ལྗོངས་བྱང་གི་ནོར་སི་ཀིམ་ནས་བརྒྱུད་ནས་ཕར་བཀྲ་ཤིས་སྡིངས་ལ་ཕེབས་པ་རེད། དེ་ནས་བཀྲ་ཤིས་སྡིངས་ལ་ཁོང་གིས་གནས་སྒོ་ཕྱེ་བ་མ་ཟད་བཀྲ་ཤིས་སྡིངས་ཀྱི་ཕྱོགས་བཞི་ལ་ཡང་ག་རེ་ཟེར་ན་ཕུག་ཆེན་ཞིག་གནས་སྒོ་ཕྱེ་ཡོད་པ་རེད། དེ་ནས་ཁོང་ཡུག་མཚམས་ལ་ཕེབས་པ་རེད། ད་ཡུག་མཚམས་ལ་ག་རེ་ཟེར་ན་ཀཿཐོག་ཀུན་ཏུ་བཟང་པོ་དང་མངའ་བདག་སེམས་དཔའ་ཆེན་པོ། དེ་ནས་རྒྱལ་བ་ལྷ་བཙུན་ཆེན་པོ་ཁོང་གསུམ་ཞལ་འཛོམས་ཀྱི་ཐོག་ནས་ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་འབྲས་ལྗོངས་ཡོངས་རྫོགས་ཀྱི་རྒྱལ་པོ་ལ་མངའ་གསོལ་གནང་བ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་ལྷ་བཙུན་ཆེན་པོ་ཁོང་གི་གསུང་འབུམ། གཏེར་ཆོས་ཟབ་ཆོས་ལབ་དགོས་རེད་བ། འདི་ལ་བསམ་བློ་བཏང་སོང་ན་ཁོང་ག་རེ་ཟེར་ན། འབྲས་ལྗོངས་ལ་ཕུག་ཆེན་བཞི་ཡི་ནང་ནས། སྐད་གྲགས་ཆེན་པོ་གནས་རྩ་ཆེན་པོ་བྲག་ཕུག་བཞི་ཡོད་པའི་ནང་ནས་བྱང་ལྷ་རི་སྙིང་པོ་ནས་ཁོང་གིས་ཟབ་མོ་དག་སྣང་གི་ཚུལ་དུ་གཏེར་ཆོས་རིག་འཛིན་སྲོག་སྒྲུབ་གཏེར་དུ་བཞེས་པ་རེད། ད་འདི་ཡོང་དུས་སྐབས་སུ་རིག་འཛིན་སྲོག་སྒྲུབ་དེ་ལ་ཡང་པོད་ལྔ་ལྷག་ཙམ་ཡོད་པ་རེད། ད་ད་ལྟ་ང་རང་ཚོ་གིས་ཁ་འདོན་བྱས་བསྡད་ཡ་བསང་བཏང་བསྡད་ཡ་རི་བོ་བསང་མཆོད་དེ་ཡང་ཁོང་གི་གཏེར་ཆོས་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁོང་གསང་སྔགས་ཆོས་གླིང་དགོན་པ་དང་། དེ་ནས་སྒྲུབ་སྡེ་དགོན་པ། ཕྱིས་སུ་དེ་ནས་པད་མ་གཡང་རྩེ་དགོན་པ། འོ་དེ་འདྲས་ཕྱག་བཏབ་ནས་དགེ་འདུན་གྱི་སྡེ་ཐོག་མར་ཁོང་གིས་བཙུགས་པ་རེད། ད་འདི་ཡོང་དུས་སྐབས་སུ་འབྲས་ལྗོངས་ལ་ད་ལྟ་སངས་རྒྱས་ཀྱི་བསྟན་པ་ཐོག་མར་སྤེལ་མཁན་ལབ་ན་ཡང་འདྲ། སངས་རྒྱས་ཀྱི་བསྟན་པ་འདི་ད་ཁོང་ལས་ལྷག་པ་སྤེལ་མཁན་ཅིག་ད་ལྟ་བར་དུ་འབྲས་ལྗོངས་ལ་བྱུང་མེད་པ་རེད། ད་འདི་ཡོང་དུས་སྐབས་སུ་འབྲས་ལྗོངས་ལ་ད་ཧ་ཅང་གི་ཁོང་རྩ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ཁོང་རྣལ་འབྱོར་གྱི་སྤྱོད་པ་འབའ་ཞིག་གི་སྒོ་ནས་བོད་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་སྤེལ་བ་མ་ཟད། དམིགས་བསལ་གྱི་འབྲས་ལྗོངས་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ནང་བཞིན་སྤེལ་བ་རེད། ད་འདི་ཕྱིས་སུ་དེ་ནས་ཁོང་མཐའ་མ་ལ་སྤྱི་ལོ་1652་ལོ་ལ་ད་ཁོང་དགུང་ལོ་56་ལ་ཕེབས་པ་རེད། དེ་ནས་བོད་ཟླ་བརྒྱད་པ་ཧོར་ཟླ་བརྒྱད་པ་ཚེས་20་ལ་ཁོང་སྐུ་མྱ་ངན་ལས་འདས་པ་རེད། བོད་ཟླ་བརྒྱད་པ་ཚེས་20་ལ་ཁོང་གི་འདས་མཆོད་ཡིན་པ་སོང་ཙང་ཁོང་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ངེད་ཀྱིས་ཁོང་གི་ད་མཛད་པ་འཕྲིན་ལས་རྣམ་ཐར་མདོར་བསྡུས་ཙམ་ཅིག་ངས་ཁྱེད་རྣམ་པ་ལ་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། དེ་ལས་རྒྱས་པ་ཁྱེད་རྣམ་པ་གིས་གཟིགས་འདོད་ཡོད་ན། དེ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ཆོས་འབྱུང་ནང་ལོགས་ལ་ཡང་མཇལ་ཡ་ཡོད་པ་རེད། དེ་མ་ཟད་མཁན་པོ་ཆོས་དབང་གི་རྒྱལ་རབས་དང་དེ་ནི་མཁན་པོ་ལྷ་ཚེ་རིང་གིས་ཁོང་གིས་ཨ་ནི་རྩོམ་གནང་བའི་རྒྱལ་བ་ལྷ་བཙུན་ཆེན་པོ་གི་རྣམ་ཐར་དེའི་ནང་ལོགས་ལ་ཡང་གསལ་པོ་ཅིག་མཇལ་ཡ་ཡོད་པ་རེད། ལགས་སོ། ཐུགས་རྗེ་ཆེ།